ལྟ་འཛམ་གླིང་ས་གནས་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ཚང་མ་ལོ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཚང་མས་མཁྱེན་གསལ་ལྟར་དུ་ད་ལྟ་ཚད་རིམས་ཏོག་དབྱིབས་ཀྱི་ནད་ཡམས་དེ་ད་འཛམ་བུ་གླིང་ག་ས་ག་ལ་ཁྱབ་བྱས། མི་མང་པོ་ཅིག་ལ་ཡང་སེམས་ཁྲལ་དང་དངངས་སྐྲག་དང་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་བྱས་བྱས་ཐུག་བཞིན་ཡོད་པའི་སྐབས་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་དེ་གལ་ཆེ་ཤོས་དེ་སེམས་ཁྲལ་དང་དངངས་སྐྲག་བྱས་བསྡད་པའི་སོ་སོ་ལ་ཡང་གནོད་ཡག་ཅིག་མ་གཏོགས་ཕན་ཡག་གང་ཡང་ཡོད་མ་རེད། དེ་ལས་ཡིན་དུས་སེམས་པ་ལྷོད་ལྷོད་བྱས་སྡོད་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་ད་གཙོ་བོ་སོ་སོའི་ལས་རེད། དེའི་ནང་ནས་ད་གང་སོང་རེད། ང་རང་ཚོ་མི་ལུས་པ་སྐྱབས་གནས་བླ་མ་དཀོན་མཆོག་ཡིན་དུས་ཙང་ནས་དེ་གས་དེ་ལ་ཡ་ཨ་ནི་ང་ཚོ་ག་དུས་ཡིན་ནའི་གསོལ་བ་བཏབ་ཡག་ད་ལྟ་དུས་ཚོད་ད་ལྟ་ཡོད་ན་མེད་ན་རེ་ཞིག་རེད་ཤག་ཨ་ནི་ལྷག་པར་དུ་ང་རང་ཚོ་ད་ནང་པ་སངས་རྒྱས་པ་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ཅིག་ཡིན་དུས་ཙང་ནས་ཨ་ནི་རྐྱེན་ངན་འདི་ད་གང་སོང་རེད་པས་ལམ་དུ་འགྱུར་ཐུབ་པ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ག་འདྲས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་ད་ལྟའི་དུས་སྐབས་འདིའི་ངོས་ནས་དྲངས་ནས་ང་རང་ཚོ་བསམ་བློ་གཏོང་ཕྱོགས་གལ་ཆེ་ཤོས་དེ་ཨ་ནི་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ཅིག་གི་སོ་སོའི་གཅིག་པོ་གི་དོན་དག་མ་ཡིན་པ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་གི་བད་ཀའི་དང་དུ་ལེན་ཡག་དང་། རང་གི་རྒྱུད་ལ་ཡོད་པའི་དགེ་བ་དང་བདེ་བ་ཐམས་ཅད་དེ་སེམས་ཅན་གཞན་ལ་གཏོང་ཡག་དེ་འདྲས་ཀྱི་ཕ་གི་གཏོང་ལེན་གྱི་དམིགས་པ་བྱེད་ཡག་བྱུང་བ་ཡིན་ན། ཨ་ནི་དེ་འདྲས་ཀྱི་རྐྱེན་ངན་དེ་ངོས་ནས་དྲངས་ནས་གང་སོང་རེད། ང་ཚོ་ལམ་དུ་འགྱུར་ཐུབ་པ་ཞིག་ཡོང་གི་ཡོད་རེད། དེ་བྱུང་བ་ཡིན་ན་ང་ཚོ་ལ་གང་སོང་རེད། ཁེ་བཟང་དུ་མ་སོང་ན་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཚང་མས་བསམ་པ་གུ་སུ་དོག་པོ་མ་བྱས་པ་བྱས་གུ་ཡངས་པོ་བྱས་ནས་སྡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་དང་ཕྱོགས་མཚུངས་ཡིན་ན་སྨན་པ་ཚོ་དང་སྨན་ཞབས་པ་ཚོ་གིས་ལམ་སྟོན་བྱས་པ་ནང་བཞིན་གྱི་འཕྲོད་བསྟེན་ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། གང་སོང་ད་ང་ཚོའི་ཆོས་དང་ཆོས་ཕ་གི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་མཉམ་དུ་འཛོམས་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡང་ཅིག་ག་སོང་རེད། གསོལ་འདེབས་ཞུས་པ་དང་དམིགས་པ་བྱས་པ་དང་ཅིག་སྔགས་བགྲངས་དེ་གཅིག་པོ་གི་ཡོང་གི་རེད་པས་ཟེར་ན། མ་གཞི་དེ་ག་ལ་ནུས་པ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་སོ་སོའི་ངོས་ནས་ཡང་འཕྲོད་བསྟེན་གྱི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་ཙང་ནས་འཕྲོད་བསྟེན་གཟབ་གཟབ་བྱེད་དགོས་ཡ་དང་། དེའི་ཐོག་ལ་ཡང་ཨ་ནི་སོ་སོའི་བླ་མ་དཀོན་མཆོག་ལ་སྐད་ཆ་བླ་མ་ལ་གསོལ་བ་བཏབ་ཡ། དཀོན་མཆོག་ལ་གསོལ་བ་བཏབ་ཡ། ལྷག་པར་དུ་ཡང་ཡི་དམ་ད་དམིགས་བསལ་གྱི་ད་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་སའི་ང་རང་ཚོའི་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ད་འཕགས་པ་སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། ཨ་ནི་ལྷག་པར་དུ་ཡང་ནད་ཡམས་འདི་ཚོའི་ཐོག་ལ་ཡ་ད་ཅིག་དམིགས་བསལ་གྱི་ད་འཕགས་མ་རི་ཁྲོད་ལོ་མ་གྱོན་མ་ལ་སོགས་པ་དེ་འདྲས་ཀྱི་ཡི་དམ་གྱི་ལྷ་ཁྱད་པར་ཅན་དུ་མ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་གས་དེ་ལ་ཡ་ཨ་ནི་ང་ཚོས་གསོལ་བ་བཏབ་ནས་འདི་ཅིག་སྔགས་བགྲང་ཡ་རེད། གསོལ་འདེབས་འདོན་ཡ་རེད། སྨོན་ལམ་རྒྱག་ཡ་རེད། དེ་འདྲ་བྱས་པ་ཡིན་ན་དེ་ཏན་ཏན་ཁ་ཚུགས་པའི་ནད་ལས་གྲོལ་ཐུབ་པ་ཅིག་དང་། ཚང་མ་ལོ་ཡང་སླར་ཡང་ཕ་གི་བདེ་སྐྱིད་ཀྱི་དཔལ་ལ་ཡང་རོལ་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཚང་མས་དུས་ཚོད་གནང་རོགས་གནང་། ཨ་ནི་ད་རིང་གི་དུས་སྐབས་འདིའི་ཐོག་ལ་ཡང་སྨན་པ་ཚོ་དང་སྨན་ཞབས་པ་ཚོ་གི་དངོས་གནས་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་བྱས་ཏེ་རྦད་དེ་ཁ་ལ་སོ་སོའི་བའི་སྲོག་ལ་མ་བལྟས་པ་ཨ་ནི་ལས་ཀ་ཧུར་བརྩོན་ཆེན་པོ་ཞེ་དྲག་བྱས་ཡོད་ས་རེད། དེ་དཔེ་མ་སྲིད་པ་ཡག་པོ་ཞེ་དྲག་རེད། དེ་འདྲ་བྱེད་ཐུབ་པ་ཡིན་ན་ད་ཆོས་བྱེད་པ་ལས་ཆོས་བྱེད་ཡ་ལས་དེ་ལས་ལྷག་ག་ཅིག་ཡོད་མ་རེད། ཆོས་བྱེད་ཡ་དེ་ལྷག་པར་དུ་ང་རང་ཚོ་ནང་པ་སངས་རྒྱས་པ་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་གཙོ་བོ་གཞན་གཙོ་བོར་བྱས་བྱས་རང་བློས་བཏང་ནས་གཞན་གཙོ་བོར་བྱེད་ཡ་དེ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་དེ་རེད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་ཡིན་ནི་མ་ཚང་མས་ཐུགས་ལ་འཇགས་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་ཡ་ཁ་སོ་རུ་སེམས་ཤུགས་སྤར་ཡག་དང་སྙིང་སྟོབས་སྐྱེ་ཡག་དང་ཨ་ནི་ཁ་སོ་རུ་ཡ་ཆེ་བསྟོད་བྱེད་ཡག་དེ་གལ་ཆེན་པོ་འདུག་ཨ་ནི་སོ་སོའི་ངོས་ནས་ཡིན་ན་ཡང་ཅིག་འཕྲོད་བསྟེན་དང་ཅིག་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། དེ་དེ་རིང་ངས་དེ་ད་རྡོ་རྗེ་ཕུར་པའི་སྒོ་ནས་བཀའ་བསྒོ་ཞིག་འདོན་གྱི་ཡོད། རྡོ་རྗེ་ཕུར་པ་ཟེར་དེ་སྤྱིར་བཏང་མ་གཞི་ལྷ་ཚང་མ་ལོ་གཅིག་པ་རེད། ཁྱད་པར་མཁྱེན་པ་ལ་ཆེ་ཆུང་དང་ནུས་པ་ལ། ཐུགས་རྗེ་ལ་ཉེ་རིང་དང་ནུས་པ་ལ་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད། དེ་ཡིན་ན་ཡང་ང་རང་ཚོ་ ཅིག་གི་ད་ག་སོགས་རེད་ཕར་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཨ་ནི་འདི་འདྲའི་གི་ཐོག་ནས་ཁྱད་པར་ཅིག་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་ལ་ཡ། དེ་ནི་རྡོ་རྗེ་ཕུར་པ་དེ་ང་རང་ཚོ་དཔལ་ལྡན་ས་སྐྱ་མ་ཆགས་གོང་ནས་མཁན་སློབ་ཆོས་གསུམ་འཛོམས་པའི་དུས་ནས་འཁོན་ཀླུ་དབང་སྲུང་བ་ནས་བྱས་ནས་འཁོན་གྱི་བརྒྱུད་པ་རིམ་བྱོན་གྱི་ཨ་ནི་ཐུགས་དམ་གྱི་སྙིང་པོ་བྱས་ཏེ་ཡབ་མེས་ཀྱི་ཆོས་ཀྱི་སྙིང་པོ་ཆགས་ཏེ་ཡོད་རེད། མ་ཟད་པའི་བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ། ད་བར་ཆད་བདུད་དང་ལོག་འདྲེན་ལ་སོགས་པ་དེ་འདྲ་གི་བར་ཆད་ག་རེ་བྱུང་བ་ཡིན་ན་དེ་རྡོ་རྗེ་ཕུར་པ་ལས་ལྷག་ཡོད་མ་རེད། བྱས་ཙང་དེའི་སྒོ་ནས་བཀའ་བསྒོ། བཀའ་བསྒོ་ཟེར་དུས་ག་རེ་ད་ཅིག་བྱིན་རླབས། རྩ་བརྒྱུད་ཀྱི་བླ་མ་རྣམས་དང་ལྷག་པར་དུ་ཡི་དམ་རྡོ་རྗེ་གཞོན་ནུའི་དཀྱིལ་འཁོར་གྱི་ལྷ་ཚོགས་དང་། ཨེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆོས་སྲུང་ནོར་ལྷ་རྒྱ་མཚོའི་ཚོགས་དང་བཅས་པའི་ཐུགས་རྒྱུད་བསྐུལ་བྱས། ད་གང་ལྟར་སྒྲུབ་པ་པོ་དེ་འདི་གས་ལ་ཡ་གི་ནད་གདོན་སྡིག་སྒྲིབ་ཞི་ཡ་དང་། ཚེ་བསོད་ལེགས་ཚོགས་འཕེལ་ཡ་དང་། བསམ་དོན་ཆོས་བཞིན་དུ་འགྲུབ་ཡ། འོ་ད་དེ་འདྲས་ཀྱི་ཨེ་ནི་དེ་ལ་ཡ་བཀའ་བསྒོ་ཟེར་གྱི་ཡོད་རེད། འདི་འདི་ཡིན་དུས་ཙང་ནས་འདི་འདི། བཀའ་བསྒོ། འདི་དུས་འདི་ཅི་འདོན་ཡ་ཡིན། འདི་དེ་ཡང་ད་ལྟ་ད་ང་རང་ཚོ་ངོ་ཤེས་པ་ཕྱི་རྒྱལ་གྱི་མི་དེ་འདྲས་མང་པོ་ཡོད་པ་ཡིན་དུས་ཙང་ནས་འདི་ཚོ་ལ་ད་རེས་ངས་ཡང་དབྱིན་སྐད་ཐོག་ལ་ཡང་བསྡུས་བསྡུས་ཅིག་ཞུ་གི་ཡིན། So today, I would like to take this opportunity to extend my very warm greetings and best wishes to all of you, as now we are going through a very difficult time, as the COVID-19 or the coronavirus is spreading almost all over the world, and so many people have anxiety and sufferings. And so during this time, we feel that it is very important to relax mind and pray to the Buddha, Dharma, Sangha, and the deities. There are many deities, and so tonight I'm giving a Vajrakilaya blessing. Vajrakilaya is Powering off. deity that is from the beginning when the Buddhism first came to Tibet, the Guru Rinpoche and Abbot Shantarakshita and King Trisong Detsen. So at that time, the Khön lineage were at that time active in spreading the Dharma, and they were the Khöns are the direct disciple of the Guru Rinpoche. And since then, up until now, the Khön's hereditary lineage and Vajrakilaya's teaching lineage came almost simultaneously, almost together. So it's been considered as a very special blessing. So tonight I'm giving a kagwo. Kagwo means actually blessings, invoking all the lineage gurus of the Vajrakilaya and Vajrakilaya deities and Buddhas and Bodhisattvas, protectors and all the deities, all of them, that we request them to bless those who are receiving blessings, so that all their obstacles and will be pacified, and their life, merit, wisdom will be increased, and all their wishes will completely fulfilled. So now I'm going to give the Vajrakilaya kagwo, or the blessings. ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་ཀི་ར་ཎ་ཀི་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་ཀི་ར་ཎ་བྷ་ཡ་ཀི་ར་ཎ་བྷ་ཡ་ཧཱུྃ་ཧཱུྃ་བྷེ། ཨོཾ་ཨཱ་ན་ཡ་ཧཱུྃ་བྷ་ག་ཝེ་བྷྱ་ར་ཛ་ཧཱུྃ་བྷེ། ཨོཾ་བཛྲ་ཀི་རི་ཀི་ལ་ཡ་སརྦ་བི་ནི་བི་ན་ཧཱུྃ་བྷེ། ཨོཾ་ཏི་ཏ་ཙ་ར་ཧ་ན་ཧ་ན་ཧཱུྃ་བྷེ། བཛྲ་ཀོ་ཏ་ཧཱུྃ་ཀ་ར་ཧཱུྃ། བཛྲ་ཀ་ཛ་ཧཱུྃ། བཛྲ་ཀོ་ཏ་བི་ཏ་ཡ་ན། ནི་ལ་ཏནྟྲ་ཧཱུྃ་ཏ་ཏ་ཧཱུྃ། བཛྲ་ཀོ་ཏ་ཡ་མི་ཏ་ཀ་ཧཱུྃ། བཛྲ་བཛྲ་བཛྲ་ཀོ་ཏ་ཨ་ཡ་ཏ་ལ་ཧཱུྃ། མི་ཏ་མི་ཏ་བཛྲ་ཀོ་ཏ་ཨ་ཡ་གི་ཧཱུྃ་ལུ་ལུ། བཛྲ་ཀོ་ཏ་ཨ་པ་ར་ཙ་ཏ་ཧཱུྃ། ཏི་རི་ཏི་རི་བཛྲ་ཀོ་ཏ་ཨ་མི་ཏ་ཀུ་ཏ་ལི་ཧཱུྃ། ཙུ་ཏ་ཙུ་ཏ་ཧཱུྃ། བཛྲ་ཀོ་ཏ་ཏི་ལོ་ཀྱ་བི་ཙ་ཡ་ཧཱུྃ། མི་ཏ་མི་ཏ་བཛྲ་ཀོ་ཏ་མ་ཧཱ་བ་ལ་ཧཱུྃ། ཕོ་ཏ་ཕོ་ཏ་ཧཱུྃ། བཛྲ་ཡ་ཀི་ནི་ཧཱུྃ་ཛ། བཛྲ་བྷེ་ར་བཛྲ་ཨ་མི་ཏ་ཧཱུྃ། བཛྲ་མ་ཧཱ་ར་ཎི་ཧཱུྃ་ཧོ། ཇོ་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 མ་ཧཱ་ར་མ་ཡ་མ་ཀ་ལ་རུ་པ་སྙིང་རྩ་ལ་ཡ་མི། སྲོག་རྩ་ལ་ཡང་ཡང་། སྙིང་ལ་ཁྲེ་ཁྲེ། སྲོག་ལ་ཆུ་ཆུ། ཙི་ཏ་སྲོག་ལ་ཐུམ་ཐུམ། ཐུམ་རེ་རེ། སྙིང་ཁྲག་སྲོག་ལ་ཤིག་ཤིག། སྙིང་ཚ་ཚ་འུར་འུར། ཤིག་ཤིག་གུ་གུ་ཉག་ཉག་སོ་སོ། ད་དུ་མ་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སིདྡྷི་པདྨ་དྷ་ནི་ཧོམ་པའི། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཤེས་རབ་ཡོན་ཏན་འཁོན་ཚུལ་ཁྲིམས་རྒྱལ་པོ་འཁོན་གཙུག་ཏོར་ཤེས་རབ་འཁོན་དགེ་སྐྱབས་འཁོན་དགེ་མཐོང་འཁོན་འཕགས་པ་འཁོན་ཤཱཀྱ་བློ་གྲོས་འཁོན་རོ་ཤེས་རབ་བརྩོན་འགྲུས་འཁོན་ཀུན་སྤྱོད་རྒྱལ་པོ་འཁོན་སངས་རྒྱས་པ་ཆེན་པོ་ཀུན་དགའ་སྙིང་པོ་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་བཙུན་པ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་འཁོན་ཆོས་རྗེ་རྩ་བརྒྱུད་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཤཱཀྱ་བུ་པ་ཁ་བུ་པ་ཡོན་ཏན་པ་བུ་ལུང་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ལྡན་དགའ་ལྡན་པའི་ཀུན་གཟིགས། རྒན་པ་རིན་ཆེན་རྒྱལ་མཚན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་བླ་ཆེན་ཀུན་དགའ་རྒྱལ་མཚན་ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་བློ་གྲོས་འཇམ་དབྱངས་ནམ་མཁའ་རྒྱལ་མཚན། བདག་ཆེན་རྒྱ་གར་ཤེས་རབ་རྒྱལ་མཚན་འཇམ་དབྱངས་ཀུན་དགའ་བསོད་ནམས་སྔགས་འཆང་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་སྔགས་འཆང་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་སྔགས་འཆང་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་མཐུ་ཆེན་དབང་འདུས་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན། ཐེག་ཆེན་བཀྲ་ཤིས་རིན་ཆེན་དྲན་མཆོག་ཀུན་དགའ་སྙིང་པོ་དྲག་ཤུལ་ཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན། བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ། མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་ཀྱི། ཚེ་དང་ལྡན་པ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བསེན་གྱི་གནོད་པ་སོགས། རླུང་མཁྲིས་བད་ཀན་འདུས་པ་ལ་སོགས་པ་དུས་ངན་སྙིགས་མའི་བསམ་ངན་དུག་སྦྱོར་ལ་སོགས་པའི་ནད་ཐམས་ཅད་དང་ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པ་སྐལ་ངན་གྱི་རིགས་དང་གཤེད་སྲི་ཆུང་སྲི་ཕུང་སྲི་བདུད་སྲི་ལ་སོགས་པ་སྲི་ངན་གྱི་རིགས་དང་རྦད་འདྲེ་རྦོད་གཏོང་ལ་སོགས་པ་གཞན་གྱི་གནོད་པའི་བསམ་སྦྱོར་གྱི་རིགས་དང་ཐོག་སེར་ས་གཡོ་ལ་སོགས་འབྱུང་པོའི་གནོད་པ་དང་ཕ་རོལ་གྱི་དམག་ཚོགས། དགྲ་ཇག་ཆོམ་རྐུན་སོགས་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་དང་བསོད་ནམས་དཔག་ཏུ་འབྱོར་པ། འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས། བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བདེན་པའི་བྱིན་རླབས་དང་ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུས། འགྲོ་བ་འདི་ལ་བདག་གིས་བསྲུང་ཟིན་གྱི། འདི་ན་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། ཨོཾ་ཧྲཱིཿཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སོགས་དང་ཀླུ་དབང་མི་སོགས་དབང་དུ་སོགས། འགལ་རྐྱེན་བར་ཆད་སོགས་བྱིན་གྱིས་བརླབ་ཅིང་འཆི་མེད་དངོས་གྲུབ། གཞན་ཡང་འཆི་མེད་དམ་སྲི་བདུད་རྩིའི་རྒྱུན། རྩ་ལྡན་དངོས་ཀྱི་བླ་མའི་ཚོགས་རྣམས་ལ། ཡི་དམ་ཞི་ཁྲོ་ཆོས་སྐྱོང་སྲུང་མ་ལ་གསོལ་བ་དང་སོགས། འགལ་རྐྱེན་བར་ཆད་བྱིན་གྱིས་བརླབ་ཅིང་འཆི་མེད་དངོས་གྲུབ་སྩོལ། ཨོཾ་མ་ཧཱ་མ་ར་ཎི་ཛི་ཝིནྡ་གུ་རུ་པདྨ་ཀོ་ཏ་པུ་ཎི་ཛྙཱ་ན་ཨཱ་ཡུ་སིདྡྷི་རི་རི་རི། ལོ་བརྒྱར་འཚོ་ཞིང་སྟོན་བརྒྱ་མཐོང་བ། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་བདག་དེང་བདེ་ལེགས་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས། ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།